གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ལྷག་པར་དུ་ཨ་ནི་གུས་པའི་བརྙན་ཐུང་དང་འཕྲོད་བསྟེན་ལ་དོ་སྣང་གནང་མཁན་ཨ་ནི་ཅིག་འགྲོ་བ་ནད་པར་ཨ་ནི་ཅིག་དངོས་གནས་ཀྱི་བྱམས་སྙིང་རྗེ་ཡོད་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་འདིར་གུས་པ་ཁྱུག་ཙམ་ཅིག་བཅར་ནས་ད་ཅི་ད་ཡང་ཅིག་གསར་འགྱུར་ནང་ལོགས་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་མི་སེམས་ཆུང་བ་ཨ་ནི་གནད་དོན་ཧ་མ་གོ་མཁན་ཚོ་ལ་ཡང་ཞེད་སྣང་དང་དངངས་སྐྲག་ཅིག་བསླངས་བསྡད་ཀྱི་འདུག། དེ་འདྲ་སོང་ཙང་ད་ཅིག་རྒྱ་གར་གྱི་གསར་འགྱུར་དེ་ཚོའི་ནང་ལོགས་ལ་ད་ལྟ་ད་ཡང་ཨ་ནི་ལོག་ཌའུན་ཆགས་ཡ་ཉེན་ཁ་ཡོད་རེད་ཅིག་ཟེར་ཡ་དང་དེ་འདྲའི་གི་ཅིག་གནས་ཚུལ་ཁུངས་ལྡན་མ་ཡིན་པ་མང་པོ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག། དེ་འདྲ་སོང་ཙང་དེ་ཚོ་རྣམ་པ་ཚོ་ལ་ཞེད་སྣང་རྩ་བ་རང་ནས་བྱེད་དགོས་ཡ་ཡོད་མ་རེད། སླར་ཡང་ལོག་ཌའུན་རྩ་བ་རང་ནས་ཆགས་ཀྱི་མ་རེད། ད་ང་ཚོ་གི་ཀོ་བིད་19་ལ་ང་ཚོ་གི་འཐབ་འཛིང་བྱས་པ་རེད། ང་ཚོས་གདོང་ཐུག་བརྒྱབ་པ་རེད། ད་འདི་ལས་ལྷག་གི་ནད་ཡམས་ཅིག་ཕལ་ཆེར་ཕལ་ཆེར་ད་ཡོང་ཡ་ཁག་པོ་རེད། གནས་སྐབས་རིང་རེད་པ། དེ་འདྲ་སོང་ཙང་ད་དེ་སྔ་ནས་གུས་པས་བཤད་པ་ཡིན། རྩ་བའི་ཨ་ནི་ཀོ་བིད་19་འདི་འཛམ་གླིང་སྤྱི་ཡོངས་ཁོ་རང་སྒང་ལ་གཙང་མ་མ་ཆགས་བར་དུ་ཨ་ནི་ཀོ་བིད་19་འདི་སྐབས་སྐབས་ལ་ལོག་ཐེབས་ཡག་གི་ཉེན་ཁ་ཡོད་རེད། བསྡད་ཀྱི་རེད་ཞུ་གི་ཡོད་རེད་པ། དེ་འདྲ་སོང་ཙང་གུས་པས་ནམ་རྒྱུན་དུ་རྣམ་པ་ཚོ་ལ་ཐུགས་སྣང་གནང་མཁན་ཅིག་ཡིན་པ་ཡིན་ན་ཆམ་པ་ཐེབས་དུས་ངེས་པར་དུ་དོ་སྣང་བྱེད་ཤོག་ཨ་ཟེར་ངས་བཤད་བསྡད་ཀྱི་ཡོད། ང་རྩ་ལ་དེ་ཡོང་མཁན་གྱི་ནད་པ་ཚོ་ལ་ཡིན་ན་ངས་རྣམ་པ་ཚོ་ལ་ཆམ་པ་ཐེབས་དུས་ངེས་པར་དུ་དོ་སྣང་བྱེད། After COVID-19། ཀོ་བིད་19་གཞུག་གུ་ལ་ང་ཚོ་ཆམ་པ་ལ་ཨ་ནི་སྣང་ཆུང་བྱེད་ཡ་ཡོད་མ་རེད། མཐོང་ཆུང་བཏང་ཡ་ཡོད་མ་རེད་ཟེར་ངས་ཡང་ནས་ཡང་དུ་ཞུས་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ད་ད་ལྟའི་དུས་ཚོད་ལ་ད་ག་རང་ཅིག་སླེབས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་20་ཙམ་ཅིག་ནང་ལོགས་ལ་ཡང་ཀོ་བིད་19་གི་ངོ་བོ་འགྱུར་བའི་རྣམ་པ་ཅིག་སླེབས་ཡོང་གི་འདུག། དེ་འདྲ་སོང་ཙང་ད་ཐོག་མའི་ང་ཚོ་གི་མི་རྒྱུས་ཡོད་ཁྱོན་ནས་མེད་མཁན། ན་ཚ་རྒྱུས་ཡོད་ཁྱོན་ནས་མེད་མཁན་ཅིག་ལ་ང་ཚོས་གདོང་ཐུག་བྱས་ནས་ཨ་ནི་ང་ཚོ་གི་རྒྱལ་ཁ་ཆེན་པོ་ཅིག་བླངས་ཡོད་རེད། ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་གི་བོད་སྨན་དང་འབྲེལ་བའི་ཨ་ནི་སྤྱི་ཚོགས་སྤྱི་ཡོངས་ཀྱི་དོ་སྣང་བྱས་ནས་ཧང་སང་ཡག་གི་རྒྱལ་ཁབ་གཞན་གྱི་ཨ་ནི་ཅིག་འཕྲོད་བསྟེན་དང་མི་འདྲ་བའི་ང་ཚོས་ཨ་ནི་ཅིག་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡོད་རེད། ལྷག་པར་དུ་བོད་ནང་ལ་ཡིན་པ་ཡིན་ནའི་རེད། རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། བོད་སྨན་ཟས་ནས་ཨ་ནི་ཞེ་པོ་ཅིག་ཕན་ཐོགས་བྱུང་ཡོད་རེད། ད་ད་ལྟ་ཨ་ནི་དངོས་སུ་ག་རེ་བཤད་དགོས་རེད་ཟེར་ན་ཀོ་བིད་19་གི་ནིའུ་ཝེ་རི་ཡན་ཊི་སླེབས་བསྡད་ཀྱི་ཡོད་རེད། འོ་འདི་གི་ཨ་ནི་ཅིག་ད་ཅིག་ན་ཚ་འདི་སྣང་ཆུང་བྱས་ནས་ཡང་དཀའ་ངལ་འཕྲད་པ་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་སྔས་མ་ནང་བཞིན་གྱི་ཀོ་བིད་19་གི་སྐབས་ལ་བྱུང་བ་ནང་བཞིན་གྱི་ལོག་ཌའུན་དེ་འདྲའི་རྩ་བ་རང་ནས་ཡོང་གི་མ་རེད། ཨ་ནི་ཀོ་བིད་19་སྔས་མ་ག་རེ་ཟེར་ན་མང་ང་ཅིག་མིའི་སེམས་ཁམས་ཁོ་རང་གིས་བཟོས་བཞག་པ་རེད། སའི་ཀོ་ལོ་ཇི་ཟེར་བ། ཨ་ནི་མ་ནས་རྒྱ་ནག་ནས་ཅིག་བརྙན་ཐུང་འདྲ་མི་འདྲ་བཟོས་ནས་བཏོན། ཨ་ནི་འདི་དཔེ་དེ་སྤྱི་ཚོགས་ནང་ལ་བཀྲམ་ཡོང་དུས་ད་ན་ཚ་དེ་སླེབས་ཡོང་ནས་ཕལ་ཆེར་ཤི་ཡ་རེད་བསམ་ནས་དེ་འདྲའི་གི་མིའི་སེམས་ནང་ལ་སེམས་ཚོར་སླེབས་དུས་འདི་གི་སའི་ཀོ་ལོ་ཇི་ཀ་ལི་ཨ་ནི་མི་རང་བཞིན་གྱི་དཀའ་ངལ་འཕྲད་པ་དེ་འདྲ་ཡོང་གི་ཡོད་རེད། འོ་འདི་སོང་ཙང་ད་ད་ལྟའི་དུས་ཚོད་འདི་ལ་ཨ་ནི་ཀོ་བིད་ཀྱི་ཨ་ནི་ཝེ་རི་ཡན་ག་རེ་སླེབས་པ་ཡིན་ནའི་རྣམ་པ་ཚོ་གིས་དོ་སྣང་བྱས་པ་ཡིན་ན་ན་ཚ་འདི་ཚོ་ལ་ང་ཚོས་གདོང་ལེན་ལས་སླ་པོ་ཅིག་བྱེད་ཐུབ་ཀྱི་རེད། ད་ད་ལྟ་ཀོ་བིད་19་གི་ཝེ་རི་ཡན་ད་ངས་ད་ལྟ་འདི་ལ་རྣམ་པ་ཚོ་ལ་ཅིག་གོ་རྟོགས་སྤེལ་ཡ་དང་མཁྱེན་རྟོགས་ཀྱི་ཆེད་དུ་ཡིན་མ་གཏོགས་རྣམ་པ་ཚོ་ཞེད་དགོས་ཡ་དང་སྐྲག་དགོས་ཡ་དེ་འདྲ་རྩ་བ་རང་ནས་ཡོད་མ་རེད། ད་འདི་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་རེད་པ། ད་ད་ལྟ་ཀོ་བིད་19་གི་ཝེ་རི་ཡན་གསར་པ་BA.3.2་ཟེར་ཡ་ཅིག་སླེབས་བསྡད་འདུག། འདི་རྒྱལ་ཁབ་20་ཙམ་གྱི་ནང་ལ་སླེབས་བསྡད་བཞག། དེ་འདྲ་སོང་ཙང་ད་ད་ལྟ་ཁོ་ཚོ་གི་མིང་དེ་ཁོ་ལ་མིང་དངོས་གནས་ག་རེ་བཏགས་འདུག་ལབ་ན་ཨ་ནི་ས་ཀ་ཏ། ས་ཀ་ཏ་ལབ་ཀྱི་འདུག། ས་ཀ་ཏ་ཝེ་རི་ཡན་ཟེར་གྱི་འདུག། འོ་འདི་འདྲ་སོང་ཙང་འདི་ད་ལྟ་སླེབས་བསྡད་བཞག། ད་འདི་ལ་རྣམ་པ་ཚོ་ལ་ངས་ག་རེ་ཞུ་ཡ་ཡིན་ན་ཟེར་ན་འདི་གི་ནད་རྟགས་ག་རེ་ཡོད་རེད། ད་གལ་ཆེ་ཤོས་ན་ཚ་འདི་ཡིན་རུང་མེད་རུང་ཁྱེད་རང་ཚོ་ལ་ཆམ་པ་ཐེབས་པ་ཡིན་ན་ངེས་པར་དུ་ཨ་ནི་བོད་པའི་སྨན་ཁང་དུ་ཆམ་པ་སྨན་བཅོས་བྱེད་དགོས་ཀྱི་ཡོད་རེད། དེ་མིན་པ་ཡིན་ན་ངས་འདི་ལ་སྨན་གྱི་མིང་ཁ་ཤས་བཞག་གི་ཡིན། འདི་ཁྱེད་རང་ཚོ་ཉོས་ནས་ཉར་གྱི་དང་ཁྱེད་རང་ཚོ་སེམས་ཁྲལ་ཁོ་རང་བྱེད་དགོས་མ་རེད། འོ་འདི་ཞུ་ཡ་ཡིན། ད་ན་ཚ་འདི་གི་ཐོག་མའི་ནད་རྟགས་དེ་ག་རེ་ཟེར་ན་མིད་པ་ཚ་གི་རེད། མིད་པ་ན་གི་རེད། སྐད་འགག་གི་རེད། ཨ་ནི་མིད་པ་ལ་ཨིན་ཇི་ཡིན་ན་ཊོན་སིལ་ལབ་རེད། ང་ཚོ་མིད་པའི་གཉན་ཁ་མིད་པའི་རྨེན་བུ་ཡར་རྒྱས་སྲིད་པ་རེད། ག་རེ་ནས་ཡོང་སྲིད་པ་རེད། ད་མིད་པ་བདེ་པོ་མེད་པའི་སྐབས་འདི་ལ་ཨ་ནི་ལམ་སང་རྣམ་པ་ཚོ་གིས་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། བྱུང་ན་ཆུ་ཁོལ་མ་ནང་ལོགས་ལ་སྦྲང་རྩི་དང་ཨ་ནི་ཚྭ་བླུགས་ནས་ཞོགས་པའི་ཉིན་གུང་དགོང་དག་གར་གར་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་སྨན་མེད་པའི་མཐུན་རྐྱེན་ཚོ་ལ་འོ་འདི་ཡིན་གཅིག་མིན་གཅིག་བྱེད་དགོས། ཞོགས་ཀའི་ཉིན་གུང་དགོང་དག་ཆུ་ཁོལ་མ་དྲོད་འཇམ་གྱི་ནང་ལོགས་ལ་ཚྭ་མང་ཙམ་བླུགས། སྦྲང་རྩི་མང་ཙམ་བླུགས། ཨ་ནི་གར་གར་བྱེད། ཤུགས་ངེས་ཤུགས་ངེས་བྱེད། ད་ཁྱེད་རང་གི་མིད་པ་དེ་ཡངས་སུ་འགྲོ་གི་རེད། དེའི་སྐབས་འདི་ལ་ཤིང་ཏོག་དང་ཀེ་ལ་དང་གྲང་མོ་དང་མངར་མོ་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། མང་ཆེ་ཆུ་ཚ་པོ་དང་དེ་འདྲའི་བཏུང་ཐུབ་ན་ཡག་པོ་རེད། ཇ་ཐང་དང་དེ་འདྲའི་བཏུང་ཐུབ་ན་ཁ་ལག་དེ་ཚོ་སོས་པ་སོས་པ་དེ་ཚོ་ཟ་ཐུབ་ན་ཡག་པོ་ཡོད་རེད། འོ་འདི་གཅིག་རེད། འདི་ནང་ལོགས་ཇིན་ཇར་རྩ་བ་རང་ནས་མ་བླུགས་ཨ། འོ་འདི་གཅིག་རེད། ཨེ་ནི་ཁྱེད་རང་ཚོ་བོད་པའི་མི་གཅིག་དང་བོད་པའི་སྲོལ་རྒྱུན་དང་བོད་པའི་སྨན་ལ་ཡིད་ཆེས་དང་དག་སྣང་ཡོད་མཁན་ཚོ་གིས་ཨེ་ནི་རིན་ཆེན་མང་སྦྱོར་མུར་དགོས་རེད། འདིའི་སྐབས་འདིར་ཁྱེད་རང་བདེ་པོ་མི་འདུག་ན་རིན་ཆེན་མང་སྦྱོར་ཡོད་པ་ཡིན་ན་རིན་ཆེན་མང་སྦྱོར་ཨང་དང་པོ་རེད། མེད་པ་ཡིན་ན་གྲང་སྦྱོར་མུར། ཙུ་ཏྲུ་དང་ཤིང་མུར། གཡུ་རྙིང་མུར། བྱོ་མ་25་མུར། ར་ན་ས་མིག་མུར། འོ་དེ་ཚོ་ག་རེ་མུར་ནའི་འགྲིག་གི་རེད། ཚ་སྦྱོར་མ་མུར། འོ་དེ་གཅིག་གནད་འགག་ཆགས་ཡོད་རེད། ད་ཨེ་ནི་མིད་པ་འགག་མཁན་འདི་སྐབས་ལ་ཨེ་ནི་སྤྱི་ཡོངས་ཀྱི་ངས་དེ་ནི་མ་སྨན་བཅོས་དང་པོ་མིད་པ་འགག་སྐད་འགག་སྐད་འཛེར། ཨེ་ནི་དྲེག་པ་མིད་པ་བདེ་པོ་མེད་པ་ཟུག་རྒྱག་ཡ་དེ་འདྲ་ཡོང་གི་རེད། འོ་འདི་ལ་གོང་གི་འདི་བྱེད་དགོས་རེད། དེ་ནས་རིམ་པ་འདི་མར་སླེབས་ཡོང་དུས་དེ་ལ་ག་རེ་སྣ་ཆུ་སྣ་སྐམ་ཡོང་གི་རེད། སྣ་ཁུང་སྐམ། སྣ་ཁུང་ཚབ་ཤང་རྒྱབ་བསྡད་མཁན་བདེ་པོ་མེད་མཁན་ཅིག་སླེབས་ཡོང་གི་རེད། འོ་འདི་དུས་ག་རེ་ཟེར་ན་སྨན་རྩིས་ཁང་གིས་བཟོས་བཞག་པའི་ཨ་རུ་བམ་འདི་ནས་རེད། ཁྱེད་རང་ཚོ་ག་རེ་ཡོད་པ་ནི་ཨ་རུ་བམ་འདི་ཡང་སེ་བྱུག་སྣ་ཁུང་ལ་བྱུག་ནས་ཡང་སེ་ཡང་སེ་སྐམ་དགོས་རེད། དེ་ནས་ག་རེ་རེད། སྣ་ཆུ་ཐོན་གི་རེད། སྣ་ཆུ་ཐོན་གི་རེད། སྣ་ཆུ་ཐོན་ནས་དེ་ནས་ག་རེ་བྱེད་གི་རེད། སྦྲིད་པ་རྒྱག་གི་རེད། ཧབ་སྦྲིད་རྒྱག་གི་རེད། འོ་འདི་གས་ཀྱི་ཨེ་ནི་དང་པོ་གི་ན་ཚ་གི་ནད་རྟགས་གཉིས་པ་དེ་འདི་ཡོང་གི་རེད། དེ་ནས་ག་རེ་བྱེད་རེད། ཁ་ཅིག་མགོ་བོ་ན་གི་རེད། འདི་ཆམ་པ་སྤྱི་ཡོངས་ཀྱི་ནད་རྟགས་ཅིག་རེད། བརྒྱུད་རིམ་ཅིག་རེད། མགོ་བོ་ན་ཡོང་གི་རེད་རོ། དེ་ནས་ག་རེ་ཡོང་ནི་གྲང་ཤུར་རྒྱག་གི་རེད། ཚ་བ་འཕར་བ་དེ་འདྲ་ཡོང་གི་རེད། ཨེ་ནི་ལུས་ཐང་ཆད་པ། ལུས་ངལ་བ་ཅིག་གཟུགས་པོ་ལ་ཤུགས་མེད་མགྱོགས་ཀྱི་ཚོར་སྣང་ཅིག་ཡོང་གི་རེད། ག་ཟེར་ན་གཟུགས་པོའི་ནང་གི་དུ་བ་དེ་གས་ཚང་མ་ཆམ་པ་གི་དཀྲུགས་བསྡད་ཡོད་དུས་ད་ནི་དུ་བ་ཆ་མ་སྙོམས་པ་ཆགས་པའི་རྒྱུ་མཚན་གྱིས་འདི་ཡོང་གི་ཡོད་རེད། ཨེ་ནི་ཁ་ལག་ལ་བྲོ་བ་མེད་པ། འོ་དེ་འདྲའི་གི་རེད་ཡོང་གི་རེད། འོ་དེ་འདྲའི་གི་སྐབས་ལ་གང་ལྟར་ཤིང་ཏོག་དང་དེ་འདྲའི་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། མངར་མོ་ཟ་རྒྱུ་ཡོད་མ་རེད། གང་ཐུབ་ཐུབ་ཅིག་ཆུ་ཚ་པོ་དང་སྦྲང་རྩི་དང་ཚྭ་བླུགས་ནས་ཡང་སེ་ཡང་སེ་བཏུང་ཐུབ་ན་ཧང་སང་ཡང་ཕན་ཐོགས་ཅིག་ཡོད་རེད། འདི་རེད། ད་འདི་འདྲ་སོང་ཙང་འདི་ལ་སྨན་ག་རེ་ཟ་བ་རེད་པས་ཟེར་བ། ད་ཞོགས་པས་མིད་པ་སྐམ། སྐད་འགག་གྲེ་བ་འཛེར་བྱེད་འདུག་ན་ཨེ་ནི་ལི་ཤི་དྲུག་པ་དང་བསམ་ཁྱུང་། ལི་ཤི་དྲུག་པ་གཉིས་བསམ་ཁྱུང་གཉིས་བྱི་རིལ་ནང་བཞིན་མུར་བཞག་ཤོག་དེ་འདྲས་མུར་བཞག་ཤོག་དཔེ་མི་སྲིད་ཡག་པོ་ཕན་གྱི་རེད། རེད་བ། དེ་ནས་སྣ་ཁུང་འགག་ཨེ་ནི་ཧབ་སྦྲིད་རྒྱབ། སྦྲིད་པ་རྒྱབ་བྱེད་འདུག་ན་ཨེ་ནི་གུར་གུམ་རིལ་བུ་གཉིས་དང་ཏ་སི་རིལ་བུ་གཉིས་ཡིན་གཅིག་མིན་གཅིག་མུར་དགོས་རེད། རེད་བ། གུར་གུམ་རིལ་བུ་གཉིས་དང་ཏ་སི་རིལ་བུ་གཉིས། འོ་འདི་མུར། སྤུ་གུ་ཆུང་ཆུང་ཡིན་ན་གུར་གུམ་རིལ་བུ་གཅིག་དང་ཏ་སི་རིལ་བུ་གཅིག་མུར་ན་འགྲིག་རེད། སྨན་འདི་མུར་དགོས་རེད་ད། མུར་ན་དམིགས་བསལ་གྱི་ཕན་ཐོགས་ཡོད་རེད། ཉི་མ་གཉིས་གསུམ་ནང་ལ་དྲག་ཡོང་གི་རེད། ཁྱོད་རང་གིས་དོ་སྣང་བྱས་པ་ཡིན་ན། འོ་འདི་གཅིག་བྱ་རེད། དེ་ནས་ཨེ་ནི་གློ་རྒྱབ་ཅིག་འདུག་ན་ཨེ་ནི་གློ་སྐམ་གློ་རྒྱག་པ་ཡོང་སྲིད་ཀྱི་རེད། གློ་སྐམ་གློ་རྒྱག་གི་རེད། འོ་འདི་འདྲ་སྐོར་ཨ་གར་15་དང་ཨ་གར་ཕྲུ་གུན་ཟ་ནའི་འགྲིག་གི་རེད། ཨེ་ནི་ཨ་གར་15་རིལ་བུ་གསུམ་གསུམ། ཕྲུ་གུན་རིལ་བུ་གསུམ། འོ་འདི་འདྲས་སེ་ཟ་བཞག་ན་འགྲིག་གི་རེད། ཨེ་ནི་ཡང་ཚ་བ་འཕར་གྲང་ཤུར་རྒྱག་གི་འདུག་ན་ཨེ་ནི་ཨ་གར་35་དང་ནོར་བུ་འདོན་ཐང་དང་ཁྱུང་ལྔ། འོ་འདི་གས་ཨེ་ནི་བསྐོལ་ནས་མཉམ་དུ་བཏུང་དགོས། ནམ་རྒྱུན་ང་ཚོ་བཏུང་གི་ཡོད། འོ་འདི་ནང་བཞིན་བཏུང་དགོས་རེད། འདི་བྱས་པ་ཡིན་ན་ཁྱེད་རང་ན་ཚ་དེ་ལས་སླ་པོ་ཞིག་དྲག་གི་རེད། ཨེ་ནི་སྐབས་བབ་ལ་རིན་ཆེན་མང་སྦྱོར་མུར། རིན་ཆེན་མང་སྦྱོར་མུར་སོང་ན་སེམས་ཁྲལ་ཁོ་རང་ཡོད་མ་རེད། འོ་འདི་འདྲས་སེ་བྱེད་དགོས་ཡ་དེ་ཧང་སང་ཡག་གི་གལ་ཆེན་པོ་རེད། ད་ད་ལྟ་གི་ཀོ་ཝིཌ་19་གི་new variant BA.3.2འམ་ཨེ་ནི་ས་ཀ་ཏ་ཟེར་ཡ་འདི་གི་ཨེ་ནི་ཅིག་སྨན་བཅོས་བརྒྱུད་རིམ་འདི་ཁྱེད་རང་ཚོ་འདི་འདྲས་བྱེད་ད། བརྒྱ་ཆ་100་ནས་100་ཐེ་ཚོམ་མེད་པའི་ཐོག་ནས་དྲག་ཡོང་གི་རེད། ཁྱེད་རང་གིས་ཟས་སྤྱོད་ཡག་པོ་དོ་སྣང་བྱས་པ་ཡིན་ན་ཉི་མ་གཉིས་གསུམ་ནང་ལ་དྲག་ཡོང་གི་རེད། ཟས་སྤྱོད་ནང་དོ་སྣང་མ་བྱས་ན་ཉི་མ་ལྔ་དྲུག་ནང་ལ་འགོར་གི་རེད། འོ་འདི་ཁྱེད་རང་གི་ལག་པ་ལ་ཡོད་རེད། དེ་འདྲ་སོང་ཙང་ན་ཚ་འདི་ལ་རྣམ་པ་ཚོ་ཞེད་དགོས་ཡག་དེ་འདྲ་ཡོད་མ་རེད། སྐྲག་དགོས་ཡག་ཡོད་མ་རེད། ན་ཚ་འདི་དང་ཁྱེད་རང་གི་སེམས་ཁམས་གཉིས་སའི་ཀོ་ལོ་ཇི་གཉིས་འབྲེལ་བ་ཤུགས་ཆེན་པོ་ཞེ་པོ་བྱུང་། ན་ཚ་འདི་ལ་ངས་འཐབ་འཛིང་བྱས་བསམ་པ་བྱེད་དགོས་རེད། ད་འདི་འདྲའི་གི་སྐབས་ལ་ཨ་ནི་ཟ་ཡག་དེ་ཚོ་སོ་སོ་འདོད་པ་ག་རེ་ཡོད་ནས་ཟ་བཞག་ན་འགྲིག་གི་རེད། མོག་མོག་ཟ་སྙིང་འདོད་ཀྱི་རེད། སྐབས་འགར་སི་པན་ཟ་སྙིང་འདོད་ཀྱི་རེད། འོ་དེ་ཚོ་ཟ་བསྡད་ན་འགྲིག་གི་རེད། ཐུག་པ་བཏུང་སྙིང་འདོད་ཀྱི་རེད། ཨ་ནི་མངར་མོ་མ་ཟ། ཁ་ལག་བཙོས་སྐྱོགས་དང་འདི་འདྲའི་སྐབས་ལ་སི་པན་ཏོག་ཙམ་ཏོག་ཙམ་མང་ཙམ་ཟ་ཐུབ་ནའི་འགྲིག་གི་རེད། ཁྱད་པར་ཡོད་མ་རེད། ཁ་ལག་དེ་ཡིན་གཅིག་མིན་གཅིག་ཟ་དགོས་རེད། ད་ཡག་པོ་ཟ་དགོས་རེད། མངར་མོ་དང་གྲང་མོ་དང་འོ་འདི་འདྲའི་གི་རིགས་ཟ་དགོས་མི་དགོས་བྱུང་ན་ཡག་ཤོས་རེད། འོ་ནི་ང་རང་ཚོ་ཐུག་པ་དང་འདི་འདྲའི་བཏུང་ཐུབ་ན་ཧང་སང་ཕན་པོ་ཡོད་རེད། འོ་འདི་རྣམ་པ་ཚོ་གིས་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཞེད་དགོས་ཡག་ཡོད་མ་རེད། སྐྲག་དགོས་ཡག་ཡོད་མ་རེད། འཇིགས་དགོས་ཡག་ཡོད་མ་རེད། ང་ཚོས་ཀོ་ཝིཌ་19་ལ་འཐབ་འཛིང་བྱས་ཚར་བའི་གཞུག་ན་ཚ་དེ་ཚོ་ད་ནི་ཨིན་ཇི་རྒྱ་གར་སྐད་ནང་སོང་ནས་འབབ་ཆག་རེད། རེད་པ། དེ་འདྲ་སོང་ཙང་གལ་ཆེ་ཤོས་དེ་ཨ་ནི་ན་ཚ་གསར་དུས་བཅོས་དགོས་ཡ་དང་ན་ཚ་གསར་དུས་སྨན་པ་དག་ལ་བསྟེན་གཏུགས་གནང་ཤོག་རྣམ་པ་ཚོ་གིས་མང་པོ་གཅིག་གིས་ཨ་ནི་ལྷོད་གཡེང་བཏང་གི་འདུག་ལྷོད་གཡེང་འདི་ཁྱེད་རང་ལ་ད་ཉེན་ཁ་ཆེ་ཤོས་དེ་ལྷོད་གཡེང་འདི་ང་ཚོའི་དགྲ་རེད། འོ་འདི་འདྲ་སོང་ཙང་འདི་རྣམ་པ་ཚོ་གིས་ཐུགས་སྣང་གནང་ནས་བརྒྱུད་སྐུལ་མང་ཙམ་གནང་རོགས་གནང་། གཞན་ནད་པ་ཅིག་ལ་ཕན་པ་ཡིན་ན་འདི་དགེ་བ་རླབས་ཆེན་ཅིག་རེད། འདི་རྣམ་པ་ཚོ་ཕར་བརྒྱུད་སྐུལ་གནང་ནས་མི་ཁ་ཤས་ཀྱི་སྲོག་ཡང་སྐྱོབ་ཐུབ་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་འདི་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ།